ལྷན་རྒྱས་སྐུ་ཁམས་བཟང་། ད་འདི་ཕྱི་ཚེས་26ནས་29བར་ཉིན་གྲངས་བཞི་ཡི་རིང་དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་དངོས་སུ་མཇུག་བསྒྲིལ་སོང་། དེ་རིང་གི་མཇུག་བསྡོམས་མཛད་སྒོའི་སྟེང་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱ་འབྲེལ་བའི་ལོ་རྒྱུས་རྨང་གཞི་དང་འབྲེལ་ནས་གསུང་བཤད་གནང་སོང་། དབུ་མ་ཞུ་དུས་ཙམ་པ་ལ་མཐའ་ཡོད་པ་ཅིག་ཡོང་བ་དེ་ཆགས་པ་རེད། མཐའ་མེད་པའི་དབུ་མ་ཡོང་བ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་མཐའ་གཉིས་དེ་ལ་ཡང་ངོས་འཛིན་ཡག་པོ་ཅིག་མ་བྱུང་བ་ཡིན་ན་མཐའ་ལ་དབྱེ་བ་ཕྱེ་ཡག་མང་པོ་ཡོང་གི་རེད། ད་ཆབ་སྲིད་དཔལ་འབྱོར་རིག་གནས་འདྲ་མི་འདྲ་ཡོང་གི་རེད། ཡིན་ནའི་ད་ལྟ་ང་ཚོ་ཆབ་སྲིད་རང་གི་ངོ་བོ་ཐོག་ནས་བལྟས་པ་ཡིན་ན་ཨ་ནི་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་གནས་བབ་དང་། མཐའ་གཞན་པ་དེ་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་འོག་གནས་བསྡད་པའི་གི་བོད་འདི་ལབ་ཀྱི་ཡོད། ད། Current situation of occupied Tibet under the repressive communist government. འདི་གཉིས་ཀྱི་མཐའ་དེ་ནས་ད་དབུ་མ་ཞེས་དེ་སྐུ་མདུན་གྱིས་བཀའ་གནང་གི་ཡོད་རེད་བ། ཨ་ནི་ངས་སྔོན་མ་ཅིག་ཞུ་ཡ་བྱུང་། ང་ཚོ་བོད་ཀྱི་ལོ་རྒྱུས་བལྟས་པའི་སྐབས་དེ་ལ་མི་རིགས་ཀྱི་ངོ་བོ་ཐོག་ནས་བསམ་བློ་བཏང་ཅིག་བལྟས་དགོས་ཀྱི་ཡོད་རེད། རེད་བ། ཨ་ནི་བྱུང་རབས་རང་གི་ངོ་བོ་ཐོག་ནས་ད་ཆབ་སྲིད་ཀྱི་བྱུང་རབས་ཟེར་ནས་རེད། དེའི་ཐོག་ནས་ཅིག་བལྟ་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ཆོས་ཕྱོགས་ཀྱི་བྱུང་རིམ་འདིའི་ཐོག་ནས་ཨ་ནི་བོད་ཟེར་ཙམ་པ་ཡང་ངོ་བོ་ག་འདྲ་ཞིག་ལྟ་དགོས་ཀྱི་ཡོད་མེད་རིམ་པ་གསུམ་ཟེར་ནས་ལྟ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་ངས་འདི་ཞུ་བསྡད་ཀྱི་ཡོད། འདི་ཞུ་དགོས་པའི་རྒྱུ་མཚན་འདི་ཡང་འདི་ནས་མར་ལོ་རྒྱུས་རིམ་པ་རིམ་པ་ལྟ་ཡོང་བ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད་པ། ཕྱི་ནང་གི་འཐབ་རྩོད་ག་འདྲ་ཞིག་བྱས་པ་ཡིན་ནའི་བྱུང་རབས་ཀྱི་གནས་སྟངས་མི་ཤེས་པ་ཡིན་ན་ཨ་ནི་འཐབ་རྩོད་བྱེད་ཡ་ཁག་པོ་ཡོད། མི་གཞན་པ་ཅིག་ལ་ཕར་འགྲེལ་བཤད་རྒྱག་པ་བྱུང་ནའི་ཁག་པོ་རེད། སོ་སོ་ཡིད་ཆེས་རྙེད་པ་བྱུང་ནའི་ཁག་པོ་རེད། སོ་སོས་ཡིད་ཆེས་མ་རྙེད་པའི་གི་འཐབ་རྩོད་ཅིག་ལ་ཡ་སྤོབས་པ་ཆེན་པོའི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་ཁག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་གཞན་པའི་གི་བསམ་བློ་ག་འདྲ་དང་སོ་སོའི་བསམ་བློ་བཏང་སྟངས་བརྟན་པོ་ཞིག་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་གཞན་པའི་གི་བསམ་བློ་ག་རེ་བཏང་དགོས་ཚང་མ་ཤེས་པའི་ཐོག་ནས་ཨ་ནི་བསམ་བློ་བཏང་། འོ་ང་ཚོ་ལས་ཀ་འདུག་བྱེད་དགོས་འདུག་བྱེད་དགོས་ལས་གཞི་གཅིག་སྤེལ་བ་ཡིན་ན་འདུག་བྱེད་སྤེལ་དགོས་འདུག་འདི་དགོས་པ་དང་དམིགས་ཡུལ་འདི་འདྲ་ཡིན་དགོས་འདུག་ཟེར་ཡ་དེ་བང་བསྒྲིགས་ནས་ཡོང་ཐུབ་ཡ་གི་རེ་བ་བྱེད་ཡ་རེད། ད་གནས་ཚུལ་མ་ཤེས་པ་ཡིན་ན་ཨ་ནི་ལྐུགས་པ་ཨུ་ཚུགས་རང་རྒྱབ་ལ་འགྲོ་ཡ་རེད། ད་སོ་སོ་སོའི་ཡིད་ཆེས་འདི་ད་བརྟན་པོ་ཞིག་བྱས། ཨ་གཡས་གཡོན་ལ་གས་ལྟ་མ་བ་བྱས། ཨ་ནི་ཡང་ནང་ཆོས་སྦྱངས་པའི་སྐབས་ལ་ང་ཚོ་རྟེན་འབྲེལ་དང་རྟེན་འབྱུང་དང་མང་པོ་ཞིག་བཤད་ཀྱི་ཡོད་རེད། ལག་ལེན་དངོས་སུ་འཁེལ་བའི་སྐབས་ལ་རྟེན་འབྲེལ་དང་རྟེན་འབྱུང་ལྟ་མཁན་ཞིག་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཆ་དེ་ད་གང་ལྟར་ང་ཚོས་interdependent nature ཞེས་པ་དེ་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ཡིན་པ་དེ་ད་ཚང་མ་ལོག་ངོས་ལེན་ཡོད་རེད། དེ་ཡིན་དུས་ཨ་ནི་ཁྱོན་ཡོངས་ནས་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། སོ་སོ་ལ་ཡིན་ནའི་ཡིད་ཆེས་རྙེད་རྙེད་ལ་ཡ་ཡག་དང་མི་གཞན་པ་ལ་ཡིན་ནའི་ཨ་ནི་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་ལ་ཡ་ཁྱད་པར་ཅིག་ཏན་ཏན་ཡོང་གི་རེད། ཐེངས་འདིའི་བོད་རྒྱ་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་དང་འབྲེལ་ནས་ཚོགས་བཅར་བ་ཁག་ཅིག་ལ་ཉམས་མྱོང་གསར་བ་དང་བློ་སྐྱེད་གསར་བ་ག་རེ་རག་ཡོད་མེད་སྐོར་ལ་བཅར་འདྲི་ཞུས་ཡོད། ད་རིང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་བྱས་པའི་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ད་ཚོགས་འདུ་ཆེན་མོ་འདི་ནང་ད་ཚོགས་བཅར་བ་ཕྱིན་ད་ཉི་མ་བཞི་འགྲོ་གི་འདུག་ར། ད་ཉི་མ་བཞི་འདི་གི་ནང་ལོགས་ལ་ད་ང་རང་ལ་བློ་སྐྱེད་གསར་བ་ག་རེ་རག་སོང་ལབ་ན། ད་ང་རང་འདི་ནང་ལོགས་ལ་ཅིག་སློབ་སྦྱོང་མ་ཤེས་པ་དེ་འདྲའི་ཡང་དཔེ་མང་པོ་ཤེས་སོང་ར། དཔེར་ན་ད་ལྟ་ང་ཚོ་ཁ་སང་རྒན་བསྟན་འཛིན་དགྲ་འདུལ་ལགས་ཀྱིས་ད་ལྟ་བོད་དང་ལྷོ་ཨེ་ཤི་ཡ་བར་ལ་ཨ་ནི་འབྲེལ་བ་ག་འདྲས་ཡོད་མེད་དང་འདི་ཚོ་གི་སྐོར་ལ་ཡང་དཔེ་ཞིབ་ཚགས་པོ་ཤེས་སོང་ར། ཨ་ནི་བོད་ནང་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དང་ད་འདི་ཚོ་གི་སྐོར་ལ་ད་ཅིག་དངོས་གནས་བློ་སྐྱེད་གསར་བ་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་དེ་རིང་གི་མཇུག་བསྡོམས་མཛད་སྒོ་དེ་ལ་ཡ་ཨ་ནི་ད་སྐུ་མགྲོན་གཙོ་བོ་འདི་ད་ང་རང་ཚོ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ད་དེ་རིང་དེ་འདྲའི་འགྲོ་ཞིག་གསུངས་སོང་། ད་འཐབ་རྩོད་བྱེད་པ་ལ་དང་པོ་སོ་སོ་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་ཤེས་ཡ་གལ་ཆེན་པོ་རེད་ལབ་སོང་། འདི་དངོས་གནས་ད་ང་རང་གིས་བདེན་པ་འགྲོ་མཐོང་གི་འདུག་ད་ངས་ང་རང་གི་གོང་དུ་ངེད་ཀྱི་བསམ་འཆར་ནང་ལོགས་ལ་ངས་ད་ག་རང་ཞུས་ཡིན་ར། ག་རེ་ད་ལྟ་ང་ཚོ་ང་རང་ཚོ་རྒྱ་གར་གཅིག་པུ་གྱི་ནང་ལོགས་ལ་ར་འདྲའི་ཟབ་སྦྱོང་གཅིག་པུ་སྤྲད་དེ་བསྡད་ཡོད་འགྲོ། ད་ངས་མང་པོ་འགྲོ་མཐོང་སོང་ར་ཡ། ད་འདི་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལ་ར་དེ་འདྲའི་ཅིག་ཟབ་སྦྱོང་སྤྲད་ཐུབ་ཡིན་ན་ཕྱི་རྒྱལ་སློབ་ཕྲུག་དེ་ཚོ་ལ་ར་ཁོ་རང་ཚོ་ལ་ད་ཅིག་བོད་དོན་ཐོག་ལ་ར་དྲིལ་བསྒྲགས་བྱེད་ཡ་གི་ད་དེ་སེམས་ཤུགས་ཡོད་རེད། ད་ཡིན་ན་ཁོ་རང་ཚོ་ལ་ད་ལོ་རྒྱུས་ཀྱི་ད་འདི་ཡོད་མ་རེད། ག་རེ་རྒྱབ་ལྗོངས་འདི་ཡོད་མ་རེད། རྒྱབ་ལྗོངས་མེད་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་ད་བོད་དོན་ཐོག་ལ་ཅིག་དྲིལ་བསྒྲགས་བྱས་ནས་རེད། ཤར་བསྐྱོད་བྱས་ནས་རེད། ད་ངེད་ཀྱི་འདུག་སེ་ལྟ་བ་ཡིན་ན་ཏིས་ཅིག་ཡ་ང་རང་ལམ་ཁ་ཁ་ཕྱོགས་དེ་ད་ཏིས་ཅིག་ནོར་གྱི་མེད་འགྲོ་བསམ། ཏིས་ང་འོ་དེ་དངངས་སྐྲག་རོ་ཅིག་ལངས་སོང་ར། ཨ་ནི་ད་གིན་ངས་གོང་དུ་བསམ་འཆར་ན་ ཞུ་བ་ཡིན། ཨ་ནི་ཕྱི་རྒྱལ་སློབ་ཕྲུག་དེ་ཚོ་ལ་གང་མང་མང་དེ་འདྲས་ཀྱི་ང་ཚོ་ལོ་རྒྱུས་ཐོག་ནས་ཅིག་ཟབ་སྦྱོང་འདྲ་སྤྲད་ཐུབ་པ་ཡིན་ན་གོ་རྟོགས་འདྲ་སྤེལ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་ལྟའི་དེ་ལ་ཡ་ཚོགས་འདུ་དེ་ལ་བཅར་དགོས་རྒྱུ་མཚན་གཙོ་བོ་དེ་ཚོགས་འདུ་དེ་གི་བརྗོད་བྱ་དེ་རྦད་ས་ལ་ང་རང་གི་སྔོན་མ་ནས་ཀྱི་ཡིད་དབང་འཕྲོག་རྒྱུ་ཞིག་རེད། ཡིན་ག་ཅི་ལབ་ན་ང་ཆུང་ཆུང་སྒང་ནས་བོད་ནས་སླེབས་དུས་ཙམ་པ་ད་བོད་ལོག་འགྲོ་ཡ་གི་ད་ཐབས་ལམ་ཡག་ཤོས་དེ་བོད་རྒྱ་ཞི་མོལ་སྒང་ལ་ཡོང་ཡ་བྱས་ཨ་ནི་བོད་ལོག་འགྲོ་ཡ་འདྲ་བོ་ཞིག་རེད་དོ། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་དེ་གི་ག་ལབ་དགོས་རེད། བརྗོད་བྱ་དེ་ང་ལ་ཡིད་དབང་འཕྲོག་པོ་ཞེ་པོ་བྱས། ཨ་ནི་དེ་ནས་ཉི་མ་བཞི་ནང་ལ་ཡ་ཚོགས་འདུ་བཅར་དུས་ནམ་རྒྱུན་ཡིན་ན་ཚོགས་འདུ་བཅར་དུས་ཚོགས་འདུའི་ནང་ལ་ཡ་ག་ལབ་དགོས་རེད། ལེ་ཚན་ག་རེ་ཡོད་ནའི་དེའི་གཞི་བཟུང་འགྲོ་བ་མ་གཏོགས་སོ་སོའི་ངོས་ནས་དམིགས་བསལ་བསམ་བློ་ཞེ་པོ་ཞེ་པོ་གང་འཁོར་མི་འདུག་ད་ད་རེས་དེ་སོ་སོའི་དབྱིངས་ཡོད་རྒྱུ་ཡིན་དུས་ཙམ་པ་ལ་ཚུར་མ་བཅར་སྔོན་ནས་རྒྱལ་ཁབ་ཁ་ཤས་ང་རང་གིས་ད་དཔེ་རྣ་བར་འགྲོ་བསྡད་རྒྱུ་ཅིག་ད་ཨ་རི་ཁེ་ན་ཌ་རེད། ཨོ་སི་ཀྲོ་ལི་ཡ་རེད། ཨ་ནི་དེ་ནས་ང་ཚོ་མ་སུ་ནས་ཨ་ནི་ར་ཤི་ཡ་དང་དེ་ཚོ་གི་ལུང་པའི་གི་ག་རེ་ཟེར་ཁོ་རང་ཚོ་གཞུང་འབྲེལ་གྱི་ང་ཚོ་བོད་ཕྱོགས་ལ་འཛིན་པའི་གི་སྲིད་བྱུས་ཤོར་ར་དེ་ཚོ་ཅིག་ལྟ་དུས་ཙམ་པ་ཨ་ནི་དེ་ཚོ་ཚང་མའི་ནང་ལ་ཡ་བོད་དེ་ཨ་ནི་རྒྱ་མིའི་ཆ་ཤས་རེད་ལབ་མ་གཏོགས་དེ་མི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་དེ་གི་ང་བསམ་བློ་ནང་གཅིག་སླེབས་སོང་། ད་གྲོས་མོལ་ཡོང་ཡ་ཆེད་དུ་ལ་མང་ཆེ་འདི་རེད་འདུག་ལ། དམག་དང་མ་སུ་ནས་གཅིག་ཤོར་སོང་ན་གྲོས་མོལ་འདི་འགྲིག་སོང་ན་དམག་འདི་མཚམས་འཇོག་བྱེད་དུས་ཙམ་པ་ལ་ཡ་ཨ་ནི་གྲོས་མོལ་འདི་ཡིན་གཅིག་མིན་གཅིག་ཆགས་འོང་རྒྱུ་ཤོག་ཁ་ཤས་ཁོང་ཚོ་ལ་དེད་ཤ་བཏང་མཁན་དེ་དམག་དེ་ཡོད་ར། ད་ང་ཚོ་བོད་རྒྱ་ཞི་མོལ་དེ་ལ་ཡ་ག་ལབ་དགོས་རེད། དེད་ཤ་བཏང་མཁན་དམིགས་བསལ་མེད་རྒྱུ་ཤོག་ང་ཚོའི་ངོས་ནས་ད་དཀའ་ངལ་ཞེ་པོ་ཡོད་རེད། དངོས་གནས་ང་ཚོ་ལ་རྦད་དེ་མེད་ཀྱི་དེད་ཤ་བཏང་མཁན་འགྲོ་ཡོད་རེད། དེ་ལས་ཁོ་རང་ཚོ་གི་མེད་སོང་བས་ན་ད་བྱེད་ཐབས་མེད་རྒྱུ་རོ་ཆགས་ཤོག་ད་ཁོ་རང་ཚོ་ཡ་ང་ཚོ་སྡིངས་ཆའི་སྒང་ལ་མཉམ་དུ་ཕེབས་ཡ་ཆེད་དུ་ཨ་ནི་ཐབས་ལམ་ག་རེ་འདུག་ལབ་ནས་ང་རང་གི་དེ་ལ་མ་བཅར་གོང་ལ་ཡ་བསམ་ཚུལ་ནང་ལ་ཡ་ད་རྒྱལ་སྤྱིའི་སྒང་ལ་ཡ་ག་ལབ་དགོས་རེད། ཁྲིམས་ཐོག་ནས་ཞུ་གཏུག་ཞུ་ཡ་ཞུ་ར། ཞུ་གཏུག་འདྲ་བོ་ཞུ་ཡ་འདྲ་བོ་ཨ་འདི་ཐབས་ལམ་འདྲ་བོ་ཞིག་མཐོང་ཡ་འདྲ་བོ་ད་ཨ་ནི་གཞན་པ་གི་ག་ལབ་དགོས་རེད། ད་རྒྱབ་སྐྱོར་འཚོལ་ཡ་འདྲ་བོ་ད་ཨ་འདི་འདྲ་བོ་ཞིག་མཐོང་སོང་། ཡིན་ནའི་ལས་ཨ་ནི་ད་རེས་ཚོགས་འདུ་དངོས་སུ་བཅར་དུས་ཙམ་པ་ག་རེ་ལབ་ན་མཁས་དབང་ཁག་ལ་དྲི་བ་བཏང་ཡ་ཞུ་ར། མཁས་དབང་ཁག་ལ་དྲི་བ་བཏང་བྱས་ང་ཐབས་ལམ་ཁ་ཤས་ཤིག་མ་གཏོགས་མཐོང་གི་མི་འདུག་ཁྱེད་རང་ཚོས་ཐབས་ལམ་ག་རེ་སློབ་སྟོན་གནང་ཡ་ཡོད་ལབ་ཞུ། ང་ཚོ་ང་གཅིག་པོ་མ་རང་ཚོ་གཞོན་སྐྱེས་དེ་ཚོ་ཚང་མ་ལ་ག་རེ་གནང་ཡ་ཡོད་ལབ་དུས་འོ་འདི་འདྲ་བྱས་ཨ་ནི་ང་ཚོ་ཨིན་ཇིའི་སྐད་ཐོག་ནས་virtual space ཞུ་བ་ད་གཙོ་བོ་དེ་འདིར་བཞག་དྲ་ཐོག་ནས་ང་རང་ཚོས་ཤེས་པའི་གི་ལོ་རྒྱུས་ཀྱི་ད་དྲང་གཏམ་དེ་ཚོ་ག་ཚོད་མང་མང་གི་ཁྱབ་སྤེལ་བཏང་ཐུབ་པ་ཡིན་ན་ཨ་ནི་མི་སུ་ལ་ཡིན་ནའི་ཅིག་སྙོབ་ཐུབ་ཡ་འདྲ་བོ་ཞིག་དང་ཨ་ནི་སོ་སོ་གི་ད་ག་ལབ་དགོས་རེད། རྒྱ་རིགས་བློ་མཐུན་དེ་དེ་པ་ལ་ཡ་སློབ་སྦྱོང་གནང་ག་ཕེབས་ཀྱི་འདུག་ཨ་ནི་དེ་ག་ལ་ཡ་ཨ་ནི་སོ་སོ་སེམས་གཏམ་ངོ་མ་དེ་ཁོ་རང་ཚོ་ལ་ཕར་བརྗོད་ཡ་ཞུ་ར། ཨ་ནི་དེ་བྱས་ནས་ཅིག་བློ་སྐྱེད་མང་པོ་རུ་ཞིག་རག་སོང་ཞེས་འོ་དེ་ཞུ་ཡ་ཡིན། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་ཨ་ནི་གོ་སྒྲིག་ཞུས་པའི་ཚོགས་འདུ་འདི་ནང་ལ་གཙོ་བོ་དེ་ད་ཕྱི་ལོགས་ནས་ད་ལྟ་ཐའེ་ཝན་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ད་ལྟ་ཆེད་ལས་པ་scholars ལབ་ར་དེ་འདྲ་མང་པོ་ཞིག་ཕེབས་ཤག་ར། ཨ་ནི་ཁོ་རང་ཚོ་གིས་ད་ང་ཚོ་བོད་རྒྱ་ཡི་ཨ་ནི་དཀའ་རྙོག་སྒང་ལ་ཨ་ནི་ཁོ་རང་ཚོ་གི་བསམ་ཚུལ་ག་འདྲ་ཡོད་མེད། ཨ་ནི་ཕྱིའི་རྒྱལ་ཁབ་ཀྱིས་ད་ང་ཚོ་བོད་དོན་ཐོག་ལ་ཨ་ནི་དྲིལ་བསྒྲགས་ག་འདྲ་བྱས་ཡོད་མེད། དེ་ཚོ་ལ་རྒྱབ་སྐྱོར་ག་འདྲ་ཡོད་མེད་དང་ཁོ་རང་ཚོ་གི་བསམ་ཚུལ་དགོངས་ཚུལ་དེ་ཚོ་དཔེ་ཡག་པོ་ཅིག་ང་རང་ལ་ག་ལབ་དགོས་རེད། ད་གསར་བ་འདྲ་བོ་རག་སོང་ར། བློ་སྐྱེད་གསར་བ་འདྲ་བོ་ཅིག་རག་སོང་། ཨ་ནི་གཙོ་བོ་དེ་ང་རང་གིས་ད་ལྟ་ད་འབོད་སྐུལ་ཞུ་ཡས་ལབ་ན་གཙོ་བོ་དེ་གཞོན་སྐྱེས་ཡོད་ར། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་རེད། ཨ་ནི་ཕྱི་རྒྱལ་ཁག་ལ་བསྡད་མཁན་གྱི་གཞོན་སྐྱེས་དེ་ཚོ་བར་ལ་ཨ་ནི་ཅིག་ང་ཚོ་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་དང་ད་དེ་ཚོའི་ཐོག་ལ་ཅིག་གོ་རྟོགས་དགོས་ཡས་དེ་གལ་ཆེན་པོ་ཅིག་མཐོང་། ག་ཅི་ལབ་ན་འདི་ནང་ལོགས་ལ་སླེབས་མཁན་མང་ཆེ་བ་དེ་ད་གཞོན་སྐྱེས་རེད་དེ། ཡིན་ནའི་གཞོན་སྐྱེས་ཉུང་ཉུང་ཞིག་འདུག་བྱས་ཙང་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་མ་འོངས་པ་ད་ང་རང་ཚོ་བོད་པའི་གི་ད་བདེན་མཐའ་གསལ་ལ་གཞོན་སྐྱེས་ཚོ་གི་ཨ་ནི་ཅིག་འགན་འདྲ་བོ་ཅིག་མ་བཞེས་ན་མ་འོངས་པ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་མ་འོངས་པ་ལ་ད་བོད་ཀྱི་གནད་དོན་དང་དེ་ཚོ་སྒང་ལ་ལས་ཀ་བྱས་ཏེ་གཞོན་སྐྱེས་སྒང་ལ་རང་བཞིན་གྱིས་སླེབས་འགྲོ་གི་ཡོད་དུས་ཨ་ནི་གཞོན་སྐྱེས་ཚོ་གི་དེ་སྒང་ལ་ཨ་ནི་ཅིག་ཤུགས་རྒྱག་ཐུབ་ན། ཨ་ནི་དྲ་རྒྱ་རེད། དེང་སང་AI དུས་ཚོད་ར། ད་ལྟ་ཨ་ནི་དེ་ཚོ་སྒང་ནས་ཨ་ནི་དྲ་རྒྱ་ཐོག་ནས་ཡང་ང་ཚོ་མང་པོ་ཅིག་རྒྱལ་སྤྱིའི་ཐོག་ལ་ཨ་ནི་ག་རེ་ནས་ད་ལས་འགུལ་སྤེལ་ཡིན་ནའི་རེད། ཨ་ནི་དྲ་རྒྱ་དེ་ཚོ་ཡང་བེད་སྤྱོད་ཡག་པོ་བྱས་བྱས་དེང་སང་ཡིན་ན་གོ་སྐབས་མང་པོ་ཡོད་ར། བྱས་ཙང་དྲ་རྒྱ་ཡི་བརྒྱུད་ནས་ཨ་ནི་བོད་པ་མ་ཡིན་པའི་ཨ་ནི་ཕྱིའི་རྒྱལ་ཁབ་དང་དེ་ཚོ་སྒང་དེ་ཚོ་ཐོག་ལ་ཨ་ནི་དྲ་རྒྱའི་ཐོག་ནས་ཨ་ནི་མར་འབྲེལ་བ་སྤེལ་དང་ཨ་ནི་གོ་སྐབས་ལེན། འོ་དེ་ཚོ་འདྲ་བོ་ཅིག་གལ་ཆེན་པོ་རེད་མཐོང་སོང་། ཉིན་བཞིའི་རིང་འདི་ལ་ད་ང་རང་གི་སློབ་གཉེར་གསར་བ་འདྲ་བོ་ལ་ག་ལབ་ལབ་ན། ད་སྤྱིར་བཏང་དབུ་མའི་ལམ་ལབ་ཡིན་དེ་སྤྱིར་བཏང་ནམ་རྒྱུན་ང་སྔོན་མ་ནས་ཏོག་ཙམ་ཅིག་གོ་ཡོད་ར། སྤྱིར་བཏང་དབུ་མའི་ལམ་ལབ་དུས་སྐབས་སུ་མཐའ་གཉིས་ལ་མ་ལྷུང་བའི་ད་ཨ་ནི་དབུས་སུ་གནས་པའི་ལམ་ཞིག་ལ་ཟེར་བ་ར། ཡིན་ན་ཡང་ང་ཚོ་ག་ལབ་ལབ་ན་མཐའ་གཉིས་དེ་གང་ཡིན་པ་དེ་ང་ཚོ་དམིགས་བསལ་ཅིག་ངོས་འཛིན་ཐུབ་ཀྱི་མེད་ར་སྔོན་མ་ར། ད་དེ་ཡི་གི་ད་ཉིན་ཤས་ཀྱི་རིང་འདི་ལ་མཐའ་གཉིས་དེ་གང་ཡིན་པ་དེ་ཡོད་ར་ཡག་པོ་ཅིག་ངོས་འཛིན་ཐུབ་སོང་ར། དེ་འདྲ་གི་ཟབ་སྦྱོང་དེ་སྤྱིར་བཏང་དེ་གཞོན་སྐྱེས་ཚོ་ལ་གོ་བརྡ་མང་པོ་ཅིག་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར་ངས་ར། ཨ་ནི་སྤྱིར་བཏང་ག་རེ་བྱས་ནས་ལབ་ན་ད་གཞོན་སྐྱེས་དེ་ཚོ་དེ་ད་མ་འོངས་པའི་གི་ད་ཨ་ནི་རྒྱུན་སྐྱོང་མཁན་ཅིག་ཆགས་བསྡད་ཡོད་ར། དེ་ཡིན་ཙང་གཞོན་སྐྱེས་དེ་ཚོ་ལ་ག་ཚོད་མང་པོ་ཅིག་ཡོད་ར་གོ་རྟོགས་ཅིག་སྤེལ་ཐུབ་ན་ཨ་ནི་དེ་ག་ཚོད་ཀྱི་ཡག་པོ་ཡོད་རེད་བསམ་གྱི་འདུག་ཡོད་ར། ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་འདུ་ཉི་མ་བཞི་ཚུད་གནང་བ་རེད། ཨ་ནི་དམིགས་བསལ་གྱིས་ང་རང་སོ་སོ་དེ་ལ་ཨེ་ཊེན་ཌི་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་རང་སོ་སོ་ད་ལྟ་དབུ་མའི་ལམ་གྱི་སྐོར་ལ་ཨ་ནི་ཤེས་འདོད་ཡོད་པ་གང་ཞིག་ལ་ཨ་ནི་དེ་ལ་ད་གོ་རྟོགས་ད་ག་ནང་བཞིན་ད་མཁས་པ་མང་པོ་ཞིག་ཕྱི་རྒྱལ་ཁག་དང་ཨ་ནི་ཡུལ་གྲུ་མང་པོ་ཞིག་ནས་ཕེབས། ཨ་ནི་གཏམ་བཤད་གནང་མཁན་མཁས་པ་མང་པོ་ཞིག་ཕེབས་ཡོད་རེད། བྱས་ཙང་འདི་འདྲ་ཡོད་འདི་ཨ་ནི་གོ་སྐབས་འདི་ང་དམ་འཛིན་བྱས་ཨ་ནི་འདི་འདྲ་ཞིག་སླེབས་པ་ཡིན། ཨ་ནི་ད་ལྟ་སྔོན་མ་ང་དབུ་མའི་ལམ་གྱི་སྐོར་ལ་ཏོག་ཙམ་གོ་མྱོང་ཡོད་རེད་དེ་ཡིན་པ་ནི་ཞེ་པོ་ཞེ་པོ་ཞིག་མི་སྲིད་གོ་རྟོགས་རྒྱ་ཆེན་པོ་གཏིང་ཟབ་པོ་ཞིག་ཞེ་པོ་ངས་ཤེས་ཀྱི་ཡོད་མ་རེད། ཡིན་པ་ནི་ད་ལྟ་ཡིན་ན་ད་ང་རང་སོ་སོ་ཉི་མ་བཞི་འདི་བར་ལ་ཚོར་བ་ག་འདྲས་ཤིག་བྱུང་སོང་ལབ་ན། ད་དབུ་མའི་ལམ་ལབ་ཡ་དེ་དམིགས་བསལ་གྱི་ད་ལྟ་པོ་ལི་སི་སྲིད་བྱུས་ཤིག་ཡིན་པ་ཞིག་སྲིད་བྱུས་ཤིག་ཡིན་པ་གང་ཞིག་ལ་ཨ་ནི་ལམ་ཁ་འདི་བརྒྱུད་ནས་དབུ་མའི་ལམ་གྱི་ད་ལྟ་ལམ་ཁ་འདི་བརྒྱུད་ནས་ཨ་ནི་དམིགས་བསལ་གྱི་སུ་མཉམ་དུ་འབྲེལ་བ་བྱས་རེད་ཞེ་ན། རྒྱ་ནག་གཞུང་དང་མཉམ་དུ། རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་འདི་ཡ་དམིགས་བསལ་གྱི་ད་ཕན་ཚུན་གཉིས་ཀ་ལ་གྱོང་མེད་པའི་ཐོག་ནས་ཨ་ནི་གྲོས་མོལ་གྱི་ཐོག་ནས་ཨ་ནི་དེ་འདྲའི་ཞིག་འབྲེལ་བ་གནང་ཡ་གི་ལམ་ཁ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ད་འདི་ལམ་ཁ་འདི་ཡིན་པ་ཡིན་ན་ད་ད་ལྟའི་དུས་ཚོད་ལ་རྒྱ་ནག་གཞུང་གི་གནས་སྟངས་དང་། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ལ་གནས་བསྡད་པའི་བོད་མི་རྣམ་པ་བྱས། ད་ག་ནང་བཞིན་ད་བོད་པ་ཙམ་མ་ཡིན་པ་ད་ལྟ་བཙན་བྱོལ་བ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་ཏའེ་ཝན་དང་ལ་སོགས་པ་རྒྱལ་ཁབ་མང་པོ་ཞིག་ཡོད་རེད། ད་འདི་ཚོ་སྤྱི་བཏང་ནས་དབུ་མའི་ལམ་འདི་ད་ཕར་ཕྱོགས་གཞན་པ་ཞིག་བལྟ་བ་ཡིན་ན་ཨ་ནི་རྒྱལ་ཁབ་ད་ལྟ་བཙན་བྱོལ་གཞན་པ་རྒྱལ་ཁབ་གཞན་གྱི་བཙན་བྱོལ་མང་པོ་ཞིག་ཡོད་ར། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ལྟ་ལམ་ཁ་འདི་བརྒྱུད་ནས་ཨ་ནི་ཕར་ཚུར་འབྲེལ་བ་བྱེད་ཐུབ་པ་ཡིན་ན་ནི་ཨ་ནི་ཧང་སང་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ལྟ་ང་ཚོ་བོད་པ་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་དབུ་མའི་ལམ་འདི་ད་འདི་གི་ཕྱོགས་གཅིག་ནས་ད་ལྟ་དམིགས་ཡུལ་ཆུང་ཆུང་ཞིག་ཞུས་པ་ཡིན་ན་ཨ་ནི་གཙོ་བོ་འདི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་ཨ་ནི་འདི་ཚོ་ལ་ད་སྦྱོང་སྤྱོད་སྤེལ་གསུམ་བྱེད་ཡ་འདི་ཚོ་རེད་ཤག་ད་འདི་འདྲའི་འདི་ཨ་ནི་ང་རང་ཚོ་དམིགས་བསལ་གྱི་བོད་མི་ད་ལྟ་གཞོན་སྐྱེས་དང་ན་གཞོན་འདི་ཚོ་གིས་དམིགས་བསལ་གྱི་ད་ལྟ་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་དང་འདི་ཚོ་ལ་ཨ་ནི་ང་རང་ཚོ་གང་ཐུབ་ཐུབ་ཞིག་བསླབ་པ་སློབ་གཉེར་བྱེད་ཡ་དང་ཐོས་བསམ་བྱེད་ཡ་དང་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་རིང་གི་དེ་ཀོན་ཕ་རེན་སི་དེ་ཡོད་ར་ཁ་སང་ང་ཚོ་ཉི་མ་བཞི་དེ་ག་སོང་ནང་ལ་དེ་ཊོ་པིག་དེ་ག་རེ་ཟེར། Middle Way Approach སྐོར་རེད་འདུག་དབུ་མའི་ལམ་གྱི་སྐོར་ལ་རེད་འདུག་ར། དེ་ཨ་ནི་ང་རང་བསམ་ཚུལ་ལ་ག་རེ་རེད་འདུག་ལབ་ན་དེ་དབུ་མའི་ཁ་ཆེ་ལྟ་སྟངས་དེ་ར་དཔེ་ཡག་པོ་རེད་འདུག་ར། ཨ་ནི་དེ་བོད་པ་དེ་ཚོ་ཅི་ཙམ་མ་ཡིན་པ་ར། ཨ་ནི་འཛམ་གླིང་ཚང་མ་ལ་ཡོད་ན་དཔེ་ཡག་པོ་འདུག་ཨེ་སི་པེ་ཤ་ལི་ང་ཚོ་སི་ཀིམ་ཐོག་ལ་འགྲོ་བ་ཡིན་ན་ར། ཨ་ནི་བོད་པ་དེ་ཚོ་མང་ཆེ་ཉམས་ཆག་རེད་གི། དཔེར་ན་ར་ང་ཚོ་སྒང་ཏོག་འདྲ་པོ་ལ་ཡིན་ན་ཨ་ནི་གཞིས་ཆགས་དེ་གི་ར་བོང་ལ་འདྲ་པོ་ལ་ཡིན་ཚེ་ར་བོང་ལ་དེ་ཚོ་ཡག་པོ་ཡོད་ས་ར། ཨ་ནི་གཞན་པ་རི་མོཊ་ཨེ་རི་ཡ་དེ་ཚོ་ནོར་ཐི་དེ་ཚོ་འདྲ་པོ་ལ་མང་ཆེ་ཉམས་ཆག་འདུག་ར། ཨ་ནི་དེ་ཉམས་ཡ་དེ་རེད། ད་རྒྱུ་མཚན་དང་པོ་རི་ཛན་གཅིག་དེ་ཡིན་ས་རེད། དཔེར་ན་སོ་སོ་ད་ཁོ་རང་ཚོ་ད་བོད་ཡིག་དེ་ར་ཡོད་ར་དེ་རྒྱབ་སྐྱོར་མ་ད་ཁོ་ཚོ་དེ་སྐྱོར་མ་ཐུབ་ནི་ཡིན་ས་རེད། དཔེར་ན་སློབ་གྲྭ་དེ་ཚོ་འདྲ་པོ་ལ་ནི་བོད་ཡིག་དེ་ཚོ་ཡག་པོ་མ་བསླབ་ནི་ར། ཨ་ནི་ད་ལྟ་ང་འདྲ་པོ་ད་དཔེ་བཞག་ན་ཡང་ང་བོད་པ་དེ་མ་རེད་ར། ཨ་ནི་ང་ཡང་ར་ད་ལྟ་སི་ཀིམ་ནས་བི་ལོང་བྱེད་ཀྱི་ཡོད་ར། ད་ང་ཡང་ད་ལྟ་བོད་ཡིག་སྦྱང་གི་ཡོད་རེད་ར། འོ་དེ་བྱས་ནས་ཨ་ནི་ང་རང་བསམ་ཚུལ་ལ་དེ་ག་རེ་བསམ་པ་ཡིན་ན་ང་ཚོ་སི་ཀིམ་དེ་ཚོ་འདྲ་པོ་ལ་ཡང་དེ་འདྲ་པོ་ཀོན་ཕ་རེན་སི་བྱས་ན་ར། ཨ་ནི་དབུ་མའི་སྐོར་ལ་དཔེར་ན་དེ་ཀོན་ཕ་རེན་སི་དེ་ཚོ་བྱས་ན་དཔེ་ཡག་པོ་འདུག་ལབ་ནས་ར། ག་རེ་བྱས་ནས་འདི་བཤད་ན་དེ་ག་རེ་ཟ་གི་རེད་ཟེར་ན་མི་དེ་ཚོ་ལ་དེ་ཨ་ཝེར་ནེ་སི་ཟ་གི་ར། དབུ་མའི་ལམ་ལབ་ནས་ག་རེ་རེད་ལབ་ནས་ར། ག་རེ་བྱས་ནས་ད་ལྟ་འཛམ་གླིང་ཡོངས་ནས་ར་ད་ལྟ་སྐུ་མདུན་ལ་ཡང་དེ་སཔོར་ཊི་བྱེད་དགོས་ད་ཅིག་བོད་རང་དབང་རག་ཡས་ཆེད་དུ་ར། འོ་དེ་དེ་ར་དང་པོ་དབུ་མའི་ལམ་ལ་བརྟེན་ནས་ཡིན་ས་རེད། དཔེར་ན་ཕི་རི་ཌམ་ཆེད་དུ་ཡིན་ས་མ་རེད། དེ་ར་དབུ་མའི་ལམ་གྱི་ལ་བརྟེན་ནས་ཡིན་ས་རེད། ག་རེ་བྱས་ནས་ལབ་ན་ད་དབུ་མའི་ལམ་དེ་ད་འདི་སྔོན་ལ་ང་ཡག་པོ་ཤེས་ཀྱི་མ་རེད། དེ་དབུ་མའི་ལམ་ག་རེ་རེད་ལབ་ནས་ར། དེ་ཀོན་ཕ་རེན་སི་ནང་སླེབས་ན་དཔེ་ཡག་པོ་ང་བྱུང་སོང་ར། ཨ་ནི་གཏམ་བཤད་པ་དེ་ཚོ་དཔེ་ཡག་པོ་ཡག་པོ་རེད་འདུག་ར། ཨ་ནི་ང་ཚོ་དེ་ལ་ཁོང་ཚོ་ལ་ཨིན་སི་པ་ཡར་ཡང་དཔེ་མང་པོ་ཆགས་སོང་ར། ང་ཚོ་སྦྱང་ཡ་དཔེ་མང་པོ་རག་སོང་ར། ཉི་མ་བཞི་གཅིག་པུ་ང་དེ་ལ་དེ་རག་སོང་ར། ཨ་ནི་ད་མང་པོ་ཞིག་ད་ཨོས་ཏག་ཏག་གི་ང་བཤད་ད་ཤེས་སོང་ར། ཨ་ནི་ད་ལྟ་ང་རྗེས་ལ་ཡང་བེད་སྤྱོད་བཏང་ཡ་གི་མང་པོ་ཌིབ་གཏིང་ཟབ་པོ་ང་ད་ཡ་གི་ང་སྦྱང་ཡ་གི་ང་འདོད་པ་དེ་ལག་ལེན་བྱེད་ཡིན། གོང་གི་བརྙན་དེ་བརྙན་ལེན་པ་བློ་བཟང་བསྟན་འཕེལ་དང་གསར་འགོད་པ་བསྟན་འཛིན་ཕུར་བུ་གཉིས་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་གི་པོ་ཏཱ་ལའི་མདུན་ཐང་ནས་སྤེལ་བ་ཡིན།